དཔེར་ན་ངས་སྒྲུང་ཅིག་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་དགེ་འདུན་པ་གཅིག་སྔོན་མ་སངས་རྒྱས་རྩ་ནས་གསུང་ཆོས་མང་པོ་ཞུས་མྱོང་མཁན་གཅིག་ད་ངས་སྔོན་མ་སངས་རྒྱས་རྩ་ནས་གསུང་ཆོས་མང་པོ་ཞུས་མྱོང་། ཡིན་ན་ཡང་། དོན་དག་མཁྲེགས་པོ་དེ་འདྲའི་འགའ་ཤས་མང་པོ་སྒང་ལ་ཁོང་གིས་གསུང་ཆོས་གང་ཡང་གནང་མ་སོང་། དཔེར་ན་འཛམ་བུ་གླིང་འདི་ག་དུས་འགོ་ཚུགས་རེད། སུས་བཟོས་པ་རེད། སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད་རེད་ཡོད་མ་རེད། ད་དྲི་བ་མང་པོ་ཡོད་རེད་བ། Metaphysical question མང་པོ་ཡོད་རེད་བ། གཟུགས་ཅན་ལས་འདས་པའི་དྲི་བ་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཅིག་ལན་བརྒྱབ་མ་སོང་། དེ་ལན་ཅིག་མ་ཐོབ་ན་ང་ཏོག་ཙམ་སེམས་བདེ་བོ་མི་འདུག་དེ་ངས་དྲི་དགོས་འདུག་བསམ་ནས་སངས་རྒྱས་བཅོམ་ལྡན་འདས་རྩ་ལ་ཕྱིན་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་ངེད་ཀྱི་རྗེས་འཇུག་ཕོ་ལོ་ཝར་བྱེད་ཀྱི་ཡིན་མ་ཡིན་ཁྱོད་རང་འདོད་པ་རེད། ང་ལ་ཕོ་ལོ་ཝར་བྱེད་དུས་ངས་ཆོས་བཤད་ཀྱི་མེད། ནམ་བར་དང་པོ། རེད་བ། གཉིས་པ་དེ། ངས་ཁྱོད་རང་ལན་དེ་རྒྱབ་སྟངས་ཁྱད་མཚར་གྱི་ཐོག་ནས་རྒྱབ་དགོས། དཔེར་ན་ཁྱེད་རང་མི་གཅིག་གིས་ཐག་རིང་པོ་ཅིག་ནས་མདའ་གཞུས་ནས། ཧ་གོ་འདུག་ཨ། མདའ་གཞུས་ནས་མདའ་དེ་ཁྱེད་རང་ལ་ཁེལ། ཨ་ནི་ཁྱེད་རང་རྨ་བཟོས་ཁྲག་ཐོན་གྱི་ཡོད་ན། དེའི་སྐབས་དེ་ཁྱེད་རང་ལམ་སང་མདའ་དེ་ཕར་བཏོན། ཨ་ནི་ཨེམ་ཆི་ཅིག་སྐད་བཏང་སྨན་བཅོས་བྱེད་ཀྱི་ཡིན། ཡང་འདི་མ་བྱས་པ་བྱས་མདའ་དེ་ད་ག་རང་བཞག་མདའ་དེ་སུས་གཞུས་པ་ཡིན་ན། རེད་བ། གཞུ་མཁན་མི་དེ་ཤུགས་ཆེ་ལོས་ཡོད་ན། ཁོའི་ལག་པ་ལ་མ་སིལ་ག་ཚད་ཤུགས་ཆེ་ལོས་ཡོད་ན། ཁ་ལ་ཨ་རག་ཡོད་ན་མེད་ན། དེ་དྲི་བ་མང་པོ་བཏང་ཡོད་རེད་བ། མདའ་དེ་གཞུ་དེ་ཤིང་ག་རེ་གིས་བཟོས་ཡོད་པ་ཡིན་ན། མདའ་དེ་ནམ་མཁའ་ནས་ཕར་ཡོང་བའི་སྐབས་ལ་མགྱོགས་ལོས་ག་རེ་ཞིག་ཡོད་ན་དྲི་བ་མང་པོ་ཞིག་བཏང་ཡོད་རེད། ཁྱོད་འདི་བཏང་བསྡད་ཀྱི་ཡིན། ག་རེ་བྱེད་ཀྱི་ཡིན། གལ་སྲིད་ཁྱེད་རང་གིས་འདི་མདའ་དེ་བཏོན་ནས་སྨན་བཅོས་ལམ་སང་མ་བྱེད་ཅེས་དྲི་བ་ཚང་མ་ལན་ཐེབས་ཐེབས་བར་དུ་སྨན་བཅོས་བྱེད་ཀྱི་མེད་ལབ་ན། དྲི་བ་འདི་ལན་འདི་མ་སླེབས་གོང་ནས་ཁྱེད་རང་ཤི་ཚར་གྱི་རེད། Long before you get the answer, you will be a dead person. བྱས་ཙང་ང་ད་ལྟ་དེ་ངས་ཀྱི་དེ་ང་སེམས་འཚབ་དེ་ག་རེ་འདུག་ཟེར་ན་མི་མང་པོ་སྡུག་བསྔལ་འདུག་ཨ། བདེ་བ་འདུག་འདུག་དེ་རག་གི་མི་འདུག་ཨ། དེ་ང་གཙོ་བོ་འདི་བསམ་བློ་བཏང་ནས་བཤད་ཀྱི་ཡོད་མ་གཏོགས་ཀྱི་དེ་ག་ས་ཅིག་འབྲེལ་བ་ཤུགས་ཆེན་པོ་ག་གེ་མེད་དེ་ངས་ཀྱི་དྲི་བ་མང་པོ་བཏང་ཡས་ཡོད་རེད། དེ་ང་ཞེ་དྲག་དེ་དོ་སྣང་མེད་ཟེར་གཅིག་ལབ་ཡོད་རེད། ཐེངས་གཅིག་ལ་ཁོ་རང་གི་སློབ་མ་མང་པོ་གཅིག་ལ་ཤིང་ནགས་གསེང་ནས་ལོ་མ་སྦ་ར་གང་བསྒྲུགས། ཤིང་ནགས་ནང་ལ་ཡོད་མཁན་གྱི་ལོ་མ་ཚང་མ་འདི་ནང་ལ་འདུག་གས། ལབ་དུས་མི་འདུག་ཨོ་དེ་ཡོད་མ་རེད། ཤིང་ནགས་ནང་ལ་ལོ་མ་གྲངས་ལས་འདས་པ་ཡོད་རེད། ད་ལྟ་ངས་འདི་ལ་སྦ་ར་གང་ལས་ཡོད་མ་རེད། དེ་ནང་བཞིན་གྱི་ང་ལ་ཤེས་ཡས། ཤིང་ནགས་ནང་གི་ལོ་མ་ནང་བཞིན་ང་ཞེ་པོ་ཤེས་ཡས་ཡོད། ཡིན་ན་འདི་ཁྱེད་རང་ཚོ་ལ་ཞེ་དྲག་རང་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད། ད་ལྟ་ངས་འདི་སྦ་ར་གང་ནང་བཞིན་ཆོས་བཤད་བཞག་རྒྱུ་འདི་ཁྱེད་རང་ཚོའི་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་དོན་དག་ལ་འདི་ཏག་ཏག་ཡོད། འདི་ང་ཚོ་ཡང་ཤེས་དགོས་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲས་གསུངས་འདུག་བ། བྱེད་དུས་ད་ཁྱེད་ཚང་ནང་ཆོས་ཀྱི་ངོ་སྤྲོད་ཟེར་ན་དོན་དག་སྙིང་པོ་འདི། རེད་བ། ང་ཚོ་འདི་ཅིག་ཤེས་ཡ་གལ་ཆེན་པོ་འདུག་ཟེར་དགོས་རེད། ནང་ཆོས་འདི་ག་རེ་དོན་དག་ཡིན་པ་དེ། འགྲིག་སོང་ང་། འདི་ཅིག་ཤེས་ཡ་བྱེད། ད། དེ་ནས་མ། ད་བདེན་པ་བཞི་བཤད་ཡོང་དུས་མང་པོ་བཤད་ཡོད་རེད་དེ། བདེན་པ་བཞི་ནང་ད། དང་པོ་སྡུག་བསྔལ་བདེན་པ་ཟེར་དེ་བཤད་རེད། སྡུག་བསྔལ་བདེན་པ་ཟེར་མཁན་དེ་ལ་ཁྱད་ཆོས་བཞིའི་ཐོག་ནས་བཤད་རེད། ཁྱད་ཆོས་དང་པོ་དེ་མི་རྟག་པ་ཟེར་དེ་བཤད་རེད། ད་འདི་ངས་ཏོག་ཙམ་ཞུས་ན་བསམ་སོང་། མི་རྟག་པ་ཟེར་དུས། འགྱུར་འགྲོ་མཁན། Everything is changing, everything is in a flux. ཚང་མ་འགྱུར་འགྲོ་མཁན་རང་བཞིན་ཅིག་འདི་ཤེས་ཡ་དཔེ་གལ་ཆེན་པོ་རེད། ལྷག་པར་དུ་འཆི་བ་མི་རྟག་པ་སོ་སོ་ཤེས་ཡ་ཡིན་པ་དེ། འདི་གལ་ཆེན་པོ་རེད། ང་ཚོ་མང་ཆེ་གིས་ཤེས་དྲན་གྱི་ཡོད་མ་རེད། ལས་ཀ་སྡུག་ཅག་བྱེད་ཡས་མང་ཆེ་དེ་ཤེས་མ་དྲན་ནས་བྱེད་ཀྱི་ཡོད་རེད། ང་བསྡད་དགོས། ང་ཐོབ་དགོས། ང་མིང་དགོས། ང་གོ་ས་དགོས། དེ་དགོས། དེ་འདྲའི་ཁོ་རང་རྗེས་ལ་རྒྱུགས་ནས་ཤེས་མ་དྲན་ཡིན་ཙང་། ཨ་ནི་སྡིག་པ་མིག་བཙུམ་ཟེར་ཏེ་སྡིག་པ་བྱས་ལ་མིག་བཙུམ་ནས་བྱས་བཞག་ཡས་དེ་ཡོང་གི་ཡོད་ཙང་ཤེས་ཡས་ཏོག་ཙམ་དྲན་ཡས་དེ་གལ་ཆེན་པོ་རེད་ཟེར་དགོས་རེད། དེ་སྐྲག་སྣང་ལངས་ཡས་དང་ཞེད་སྣང་ལངས་ཡས་མ་རེད། དེ་དངོས་ཡོད་གནས་ཚུལ་རེད། ང་ཚང་མ་ཤེས་དགོས་རེད། ཤེས་མི་དགོས་ཟེར་མཁན་གཅིག་ཀྱང་མེད་བ། རེད་བ། ཤེས་དགོས་ཀྱི་རེད་བ། ཡིན་ན་ང་ཚོ་འདི་ཤེས་སྐོར་ལ་སྐད་ཆ་བཤད་ན་ག་རེ་བྱས་ནས་ལབ་ཀྱི་ཡོད། ཞེད་སྣང་མ་ལངས་ད་ལབ་ཀྱི་རེད་བ། དེ་ཞེད་སྣང་ལངས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་རེད། ཕན་ཐོགས་ག་རེ་ཡོད་ཟེར་ན། འཆི་བ་མི་རྟག་པའི་སྐོར་ལ་བསམ་བློ་མ་བཏང་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པ་འདི་འདྲའི་བསམ་བློ་བཏང་ད། ཡར་རྒྱས་ཞེ་དྲག་འགྲོ་གི་མ་རེད། It's very comforting. It's a luxurious pursuit. ཐར་པ་ཡོད་རེད། ཐམས་ཅད་མཁྱེན་པ་ཡོད་རེད། That all problems are gone. There's complete happiness. ལབ་ཡས། It's a mental exercise. Looks good. ཡིན་ན་སོ་སོ་ལ། As far as your internal transformation is concerned, it will not affect you. But if you genuinely, sincerely think about your own life, especially the transient, changing nature, especially death, there will be quantum leap. Quantum leap. བསམ་བློ་ཡག་པོ་བཏང་ན་རེད་ད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ངས་འདི་ཁྱེད་རང་ཚོ་བཤད་དགོས་རྒྱུ་མཚན་ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བཀའ་བཀའ་གནང་ནས་གསུང་བའི་སྐབས་ལ་ཐེངས་དང་པོ་གསུང་ཡས་དེ་མི་རྟག་པ་དང་འཆི་བ་མི་རྟག་པ་དེ་གསུངས་རེད། ཐེངས་དང་གསུང་ཆོས་དང་པོ་དེ། མཐའ་མ། དགོངས་པ་མྱ་ངན་ལས་འདས་ཀ་དགོངས་པ་རྫོགས་ཀ་ལ་མོ་གསུང་ཆོས་གནང་སྐྱོང་གནང་ནས་མཐའ་མ་མཐའ་མ་དེ་མི་རྟག་པ་སྒང་། ཁོ་རང་དགོངས་པ་རྫོགས་འགྲོ་ཡོད་དུས་ནི་དགེ་སློང་འདི་ཚོ་སུས་གན་ད་ཁྱེད་རང་ཚོ་ངས་དེ་བཞིན་གཤེགས་པའི་སྐུ་ལ་སངས་རྒྱས་ཀྱི་སྐུ་ལ་བལྟས་ཤིག་ཟེར་ཏེ། ཤར་འདི་ད་གི་ན་བཟའ་སྦྱོར་འདི་མ་ཕུད་ནས་ད་བལྟས་ཤིག་ཟེར། དེ་བཞིན་གཤེགས་པ་ཡི་སྐུ་མྱ་ངན་ལས་འདས་ཀྱི་འདུག་བ། ཚང་མ་མི་རྟག་པ་རེད། འོ་འདི་ངས་ཤེས་ཡ་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་གང་ཡིན་ཟེར་ན། If I bring it in a little bit larger context, དེ་རྒྱ་ཆེ་སའི་ནང་ལ་ཚུར་འཁྱེར་བ་ཡིན་ན། དེང་སང་གི་འཛམ་བུ་གླིང་འདི། you can གསལ་བོ་བྱས་ནས་ཚང་མ་དཔེ་དེ་སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་གི་འདུག་བ། That's impermanence. སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་གི་འདུག་བ། སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་བའི་དེའི་ནང་ལོགས་ལ་ལྷག་པར་དུ་མངོན་གསལ་དོད་པོ་གི་འགྱུར་འགྲོ་ཡས་དེ་སོ་སོའི་མི་ཚེ་དེ་འགྱུར་ཡས་ཡིན་པ་ཅིག་རེད་བ། Science and technology གི་འགྱུར་ཡས་ཀྱི་མྱུར་ཚད་དེ་གཅིག་དེ། The speed by which science and technology is changing. དེ་དངོས་ཡོད་གནས་ཚུལ་རེད་བ། འགྱུར་འགྲོ་གི་འདུག་བ། ད་དེ་འགྱུར་བ་ཧ་གོ་ན། Including your death. དེ་འགྱུར་བ་དེ་ཧ་གོ་ན། That raises the question, how can I adapt my life in a changing, volatile situation? རེད་འདུག་བ། དཔེར་ན་ལས་ཀ་རེ་བྱས་ན་ཇོབ་རེ་བྱས་ཡིན་ན་ཡང་། དེ་འདྲས་ཀྱི་མགྱོགས་པོ་འགྱུར་འགྲོ་མཁན་དེ་ཧ་མ་གོ་ན། སང་ཉིན་གནངས་ཉིན་ཁྱེད་རང་ལས་ཀ་དེ་བརླག་སྲིད་ཀྱི་རེད། བརླག་མཁན་ཡོད་རེད། ཨེ་ནི་ག་འདྲས་བྱེད་ག་ལས་ཀ་གཞན་པ་ཅིག་རག་པ་ག་འདྲས་བྱེད་ག Are you prepared? གལ་སྲིད་མ་རག་པ་ཡིན་ན། At least are you mentally prepared? ད་དེང་སང་བསམ་བློ་བཏང་མཁན་མང་པོ་གིས་ལབ་ཀྱི་ཡོད་རེད། དཔེ་དེ་ཞེ་པོ་ཅིག་འགྱུར་འགྲོ་གི་ཡོད་ཙང་དེ་འགྱུར་བ་འདིའི་ངང་ལ་མཉམ་དུ་འགྲོ་མ་ཐུབ་པ་བྱས་ནས་དེ་ནས་ག་རེ་ཟེར་དགོས་རེད་ད། ང་ཚོ་གི་ད་སེམས་གནོད་ཟེར་དགོས་རེད། སི་ཊེ་རེ་སི་དང་དེ་འདྲས་ཀྱི་ད་དེང་སང་ན་ཚ་མང་པོ་ཡོད་རེད་བ། མོ་ཌརན་ན་ཚ་མང་པོ་དེ་འདྲས་ཡོང་གི་ཉེན་ཁ་ཡོད་རེད་ད་ལབ་ཀྱི་འདུག་བ། དེང་སང་གི་མི་གལ་སྲིད་དེ་འདྲས་བྱུང་བ་ཡིན་ན་དེའི་སྐབས་ལ་ཐབས་ཤེས་གཅིག་ག་རེ་ཟེར་ན་ནང་ལོགས་ཀྱི་རི་སོར་སི་དེ་ཡོད་ན། བསམ་བློ་རི་སོར་སི་དེ་ཡོད་ན་ཨེ་ནས་ཁྱེད་རང་གི་དེ་དཀའ་ངལ་དེ་སེལ་ཐུབ་ཀྱི་རེད། དེ་མེད་ན་སེལ་ཐུབ་ཀྱི་མ་རེད་ཟེར་གྱི་འདུག་བ། བྱས་ཙང་ངས་ག་རེ་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་དེང་སང་དུས་ཚོད་ལ་ག་ཚོད་ས་ཆ་རན་པོ་ཡིན་པ་དེ། དེ་ཤེས་ཡ་གལ་ཆེན་པོ་གཅིག་རེད་ཤག་ཟེར་གྱི། སོ་སོ་མི་ཚེ་ལ་དངོས་སུ་ཕན་ཡས་ཀྱི་དོན་དག་ལ། ད་དེ་དྲི་བ་བྱུང་གི་རེད་བ། ཁ་ཤས་ཀྱིས་མ་ཤེས་མཁན་ནང་ཆོས་མ་ཤེས་མཁན་ཡིན་ན། Buddhism is a very pessimistic religion. སྡུག་བསྔལ་དང་ཤི་ཡས་དང་དེ་འདྲས་རྐྱང་རྐྱང་བཤད་ཀྱི་འདུག་བ་ཟེར། ངས་ཀྱིས་ད་འདི་བཤད་སོང་བ། དེ་འདྲས་བསམ་སྲིད་ཀྱི་རེད་བ། Buddhism is not pessimistic, it is realistic. དངོས་ཡོད་གནས་ཚུལ་བདེ་བ་དང་སྡུག་བསྔལ་གཉིས་ཀ་བཤད་ཀྱི་ཡོད་རེད། སྡུག་བསྔལ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་བདེ་བ་ཡོད་རེད། སྡུག་བསྔལ་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། བདེ་བ་དགོས་ཀྱི་ཡོད་རེད། དེ་སྒྲུབ་ལུགས་སྒྲུབ་སྟངས་འདུག་སེ་རེད། སྡུག་བསྔལ་སེལ་སྟངས་འདུག་སེ་རེད། ཆ་ཚང་ཅིག་བཤད་ཀྱི་འདུག་བ། ད་དཔེར་ན་མི་རྟག་པ་ད་ལྟ་ངས་བཤད་དེ་འདི་ཧ་གོ་བ་ཡིན་ན་ཁྱད་པར་ག་འདྲས་སེ་འགྲོ་རེད། མི་ཚེ་འགྱུར་བ་ག་འདྲས་སེ་འགྲོ་ས་རེད། ངས་ཅིག་ཁྱེད་རང་ཚོ་ཚིག་གཉིས་གསུམ་ཅིག་ཞུས་ན། ནང་ཆོས་ནང་ལ་བསླབ་བྱ་འདི་འདྲས་ཅིག་ཡོད་རེད། དཔེར་ན། You don't have to kill people, they will die. ག་འདྲ་ཡག་པོ་འདུག་དེང་སང་འཛམ་བུ་གླིང་གི་དཔོན་པོ་ལི་ཌར་ང་ཡིན་ཟེར་མཁན་འདི་ཚོ་གིས་དཔེ་དེ་ནུ་ཀི་ལི་ཡར་ཝེ་པོན་ཅེས་པའི་གི་རྡུལ་ཕྲན་མཚོན་ཆ་མི་བསད་ཡས་ཀྱི་ཞེ་པོ་བཟོས་ནས་བསྡད་དེ་ཡོད་རེད་བ། ནང་པའི་མཁས་པ་དེ་གིས་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ཟེར། མའོ་ཙེ་ཏུང་ང་ཚོས་བསད་པ་མ་རེད། ཤི་སོང་། ཏེང་ཞའོ་ཕིང་ང་ཚོས་བསད་པ་མ་རེད། ཤི་སོང་། ཤི་ལུགས་ཤི་སྟངས་སྡུག་ཅག་ཞིག་རེད། མ་རབས་རྐྱང་རྐྱང་བྱས་ནས་ཕྱིན་ནས་ཤི་གི་རེད། དེ་དངོས་ཡོད་གནས་ཚུལ་རེད་དེ། ཧང་སང་ཡ་རེད་བ། ད་ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། ཁོ་རང་ཤི་འགྲོ་གི་རེད། ཁོ་དཀའ་ངལ་ཡོད་རེད་དེ་འཆམ་མཐུན་བྱས་ནས་བསྡད་དགོས་རེད། ད་ངས་འདི་དོན་དག་འདི་ཁྱེད་རང་ཚོ་ཁུངས་སྐྱེལ་བྱེད་རྒྱུ་ངས་དཔེ་ཅིག་བཤད་དགོས། འདི་ངས་སྔོན་མ་བློ་སྦྱོང་གི་དེབ་ཅིག་ནང་ལ་ཀློག་པ་ཡིན། འདི་ལ་མི་ནག་ཅན་གསུམ། ནག་ཅན་གསུམ། Three criminals. ནག་ཅན་གསུམ་དེ་ལངས་ཏེ་ཡོད་པ་བྱས། ནས་ཁོང་ཚོ་གསུམ་ཀ་དེ་རིང་དགོང་དག་ཆུ་ཚོད་10པ་ཟེར་ལ་སྲོག་ཐོག་བཏང་ཡས་ཡིན་ན། ད་དགོང་དག་ཆུ་ཚོད་10པ་ནས་ད་ལྟ་ད་བར་དུ་དུས་ཚོད་ཞེ་དྲག་རང་མི་འདུག་བ། ཆུ་ཚོད་ཁ་ཤས་ཅིག་རེད་བ། ད་ཆུ་ཚོད་ཁ་ཤས་རྗེས་ལ་ཁོང་ཚོ་ཤི་ཐག་ཆོད་ཚར་རེད་བ། ཐག་ཆོད་ཚར་བའི་སྐབས་ལ་ཁོང་ཚོ་གསུམ་དེ་ག་འདྲས་བསྡད་ན་ཡག་ས་རེད། གཅིག་གཅིག་ལ་ཀོ་རབ་ཤན་གུཌ། ཆུ་ཚོད་ཁ་ཤས་ཅིག་ལ་བསྡད་ཡོད་མ་རེད། དེ་བར་དུ་གཅིག་གཅིག་ལ་བུ་ལི་ཐུབ་ཚོད་བཏང་ཡས་དང་བརྙས་བཅོས་བྱེད་ཡས་དང་གཅིག་གཅིག་ལ་གཅིག་རྡུང་ཡས་འདྲ་བོ་དེ་འདྲ་བྱས་ན་ཡག་པོ་འདུག་གས། ཡག་པོ་འདུག་མི་འདུག་གཅིག་གསུངས་དང་ཡ། ཡག་པོ་འདུག་མི་འདུག་ལ། ཡག་པོ་མི་འདུག་ཨ། དཔེར་ན་མི་གསུམ་དེ་ང་ཚོ་རྩ་ལ་ཡོད་པ་བྱས་དེ་འདྲའི་སྤྱོད་པ་ངན་པ་བྱས་ན་ང་ཚོ་ཁྱེད་རང་ཚོ་ལྟ་མཁན་ཁ་ཤས་ཅིག་སེམས་ཆུང་ཆུང་ཡིན་ན་མིག་ཆུ་ཤོར་ཡས་ཉེན་ཁ་ཡོད་རེད་བ། ཆུ་ཚོད་ཁ་ཤས་ཅིག་ལས་བསྡད་ཡོད་མ་རེད། ད་དུང་དེ་འདྲའི་ག་རེ། Oh my God. ལྟས་ངན། ལབ་ཀྱི་རེད་བ། གང་ཡིན་ཟེར་ན་ཁོང་ཚོ་གསུམ་དེ་ད་ཆུ་ཚོད་ཁ་ཤས་ཅིག་ལ་ཤི་ཡིན་པ་ཧ་གོ་ཡོད་རེད་བ། ཧ་གོ་དུས་དཔེ་དེ་ཁོ་རང་འགྱུར་འགྲོ་གི་རེད་མིའི་བསམ་བློ། ད་ང་ཚོ་ད་ལྟ་འདི་ཧ་གོ་གི་ཡོད་མ་རེད། རྒྱུན་རིང་པོ་དེ་ཡིན་བསམ་ནས་ནི། མི་ལ་ཐུབ་ཚོད་བཏང་མགོ་སྐོར་བྱས་ང་རང་རྒྱལ་ཁ་ཐོབ་ནས་འགྲིག་གི་རེད། ཁོ་ཤོར་ནས་འགྲིག་གི་རེད། འདུག་སེ་འགྲོ་དུས་ཡོད་རེད་བ། འདི་མ་ཤེས་ནི་རེད། ཁྱད་པར་འདུག་བ། ཁྱད་པར་འདུག་བ། བྱས་ཙང་ཁོ་ཚོས་མི་གསུམ་དེ་ནང་བཞིན་ཁོ་ཚོ་ཆུ་ཚོད་ཁ་ཤས་རྗེས་ལ་ཤི་གི་རེད། ང་ཚོ། The rest of us, for example, in this gathering, ང་ཚོ་ག་ཚོད་བསྡད་ན། After giving a big discount, ལོ་80་བསྡད་པ་ཆ་བཞག་འདི་ལ་བསྡད་ཀྱི་མ་རེད་སུ་ག་ད་ལོ་80་བསྡད་པའི་རིང་ལ་ག་འདྲས་བྱེད་ག་དེ་དཔེ་དེ་འདྲས་བླངས། ད་ལྟ་ངས་ལབ་ཡས་དེ་ནས་འཆམ་མཐུན་བྱས་ན་ཡག་ག་འདུག་བ། ཨོ་བྱས་ཙང་མི་རྟག་པ་ཟེར་མཁན་དེ་ཚོ་བསམ་བློ་སྡུག་བསྔལ་དང་བསམ་བློ་འཁོར་ན་དེ་འདྲས་བྱས་ནས་ཕན་གྱི་ཡོད་རེད། མ་གཏོགས་ཀྱི་དེ་ག་སེ་མི་རྟག་པ་རེད་ཤི་འགྲོ་གི་རེད་དེ་ལབ་ཀྱི་ཡོད་མ་རེད། ངོ་དེའི་རྒྱབ་ལྗོངས་དེ་ཚོ་མཇུག་མ་ཁྱེད་རང་ཚོ་ག་ལེ་ག་ལེ་དོ་སྣང་བྱས་ནས་ནང་ཆོས་ཀྱི་གནད་འགག་དེ་ཚོ་ཤེས་ན་བསམ་ནས་ངས་ཚིག་གཅིག་ཞུ་ཡས་དེ་ཡོད་རེད་བ། ད་འོ་ན་ཆོས་ད་དོན་དག་སྙིང་པོ་འདི་འདྲ་འདྲ་བྱས་ན་ཆོས་བྱེད་དགོས་ཡས་ག་རེ་བྱས་ནས་བྱེད་དགོས་རེད་ཟེར་ལབ་ན། བདེ་སྐྱིད་འདོད་ཀྱི་ཡོད་ཙང་། བདེ་སྐྱིད་འདོད་ཀྱི་ཡོད་པས་ཟེར། ཁྱེད་རང་ཚོས་བདེ་སྐྱིད་དགོས་པས་ཟེར་ལབ་ཡས་དེ་ངས་བརྟག་དཔྱད་བྱས་རྗེས་ནས་ས་ཆ་མང་པོ་ལ་དྲིས་པ་ཡིན། བོད་པའི་སྤྱི་ཚོགས་ནང་ལ་མང་པོ་དྲིས་ཡ་ཡིན། ཨ་མི་རི་ཀའི་ལུང་པ་ལ་དྲིས་པ་ཡིན། ར་ཤི་ཡན་ལུང་པ་ལ་དྲིས་པ་ཡིན། རེད་བ། སིང་ག་པུར་ད་ས་ཆ་འདྲ་མི་འདྲ་མང་པོ་ལ་ང་འགྲོ་གི་ཡོད་རེད། ས་ཆ་མང་པོ་ལ། Do you all want happiness? ལབ་དུས། Yes sir ལབ་འདུག་ཚང་མ་སྙིང་རྗེ། ཨ་ནི་ངས་རྙེད་དགོས་ཀྱི་ཡོད་ཁོ་ཚོ། ད་བདེ་སྐྱིད་དགོས་པས་ཟེར་དུས་དགོས་ལབ་རེད་བ། ཨ་ནི་བདེ་སྐྱིད་ཉི་མ་ག་ཚོད་དགོས་ལབ་ཀྱི་ཡོད། ཨ་ནི། Greedy as we are, གང་དུ་ཁ་ལ་ཨོ་བདེ་སྐྱིད་ད་གང་དུས་ཚོད་རིང་རིང་། བྱས་ཙང་ང་ཚོ་ཚང་མས་ཀྱི་བསམ་བློ་ནང་ལོགས་ལ་བདེ་སྐྱིད་དགོས་པ་མ་ཟད་བདེ་སྐྱིད་དེ་གང་ཡག་ཡག་དེ་སྤུས་དག་དག་གང་རེད་བ། ད་ཨིན་ཇི་སྐད་མ་སོང་ན་ཌུ་རེ་བལ་དུས་ཡུན་རིང་པོ་འདང་ཡས་དེ་དགོས་ཟེར་ང་ཚོ་བསམ་བློ་ནང་ལ་འདུག་ག་དེ་འདྲས་ཀྱི་རྒྱུན་རིང་པོ་བདེ་སྐྱིད་འདོད་ཡས་ཀྱི་བསམ་བློ་དེ་ནང་ཆོས་སྦྱངས་ནས་བྱུང་བཞག་པ་ཅིག་མ་རེད། ཕ་མས་ཀྱིས་བསླབ་བཞག་པ་ཅིག་མ་རེད། སོ་སོ་སྐྱེས་དུས་ནས། You are born like that. བྱས་ཙང་ནང་ཆོས་ཀྱི་ལྟ་སྟངས་ནས་ཐོག་ནས་བྱས་པ་ཡིན་ན་ཁྱོད་རང་ལ་དེ་འདྲས་ཀྱི་རང་བཞིན་ཡོད་པ་དེ་གུཌ་ནིའུ་སི་རེད་ལབ་ཀྱི་ཡོད་རེད། དེ་གསར་འགྱུར་ཡག་པོ་རེད། ག་རེ་རེད་ཟེར་ན། The fact that you are born aspiring for that long lasting happiness shows that you have the capacity to acquire that long lasting happiness if you strive at it. འབད་བརྩོན་བྱས་པ་ཡིན་ན་འགྲུབ་ཐུབ་ཀྱི་ཡོད་པ་དེ་བསྟན་གྱི་ཡོད་རེད། ང་ཚོ་ནང་ཆོས་ནང་སངས་རྒྱས་ཀྱི་རིགས་ཡོད་པ་ཟེར་གྱི་ཡོད་རེད། དེ་བསྟན་གྱི་ཡོད་རེད། དེ་ལབ་དུས་ཡག་པོ་འདུག་བ། འོ་འདི་ཚོ་ང་ཚོ་གང་ལྟར་ད་ཆོས་བྱེད་ཟེར་དུས་ང་ཚོ་ལས་ཀ་ག་རེ་ཡིན་ན་བདེ་སྐྱིད་དོན་དག་བྱེད་ཀྱི་ཡོད་རེད་བ། འོ་འདི་བསམ་བློ་བཏང་དགོས། ད་བདེ་སྐྱིད་དོན་དག་བྱེད་ཀྱི་ཡོད་ན། རེད་བ། བདེ་སྐྱིད་དེ་ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་གཉིས་དགོས་ཀྱི་རེད་བ། ཡིན་ན་ད་ལྟ་ང་ཚོའི་དཀའ་ངལ་དེ་ག་རེ་ཟེར་ན། འཛམ་བུ་གླིང་ཡོངས་རྫོགས་མང་ཆེ་བ་ལུས་ཀྱི་བདེ་སྐྱིད་དོན་དག་ལ། མེ་ཊི་རི་ལི་ཛམ། སའེན་སི་ཊེག་ནོ་ལོ་ཇི་གཙོས་པའི་གི་ཚང་མ་ལུས་ཀྱི་བདེ་སྐྱིད་རྐྱང་རྐྱང་དོན་དག་ལ་མ་གཏོགས་སེམས་ཀྱི་བདེ་སྐྱིད་དོན་དག་ལ་སྒྲུབ་མཁན་ཉུང་ཉུང་རེད། ཧ་ལམ་ཉུང་ཉུང་རེད། དེ་འདྲ་ཡིན་ཙང་འཛམ་བུ་གླིང་ནང་ལ་ད་ཌི་པི་རེ་ཤན། Low self esteem, loneliness, what not. ན་ཚ་ཡ་མཚན་པོ་ཁྱད་མཚར་པོ་ཞེ་དྲག་སྔོན་མ་གོ་མ་མྱོང་གི་ན་ཚ་མང་པོ་འདུག་བ། དེ་ཚོ་ཚང་མ་བསམ་བློ་བཏང་སྟངས་མ་འགྲིག་ནས་བྱུང་བསྡད་རྒྱུ་རྐྱང་རྐྱང་ཞིག་རེད། དེ་འདྲ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་དཔེ་རེད་བ། ད་སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་དངོས་གནས་ཕུགས་རྒྱང་རིང་པོ་བསམ་བློ་བཏང་མཁན་ད་ནུབ་ཕྱོགས་པ་ནང་ལ་ཡོད་རེད། ཚན་རིག་པ་ཡིན་ན་རེད། དེ་མིན་པའི་གི་མཁས་པ་དེ་ཚོ་གིས་དཔྱད་པ་བྱས་ཤོག་ཆོག་ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན། ཁོ་ཚོས་གི་དཔྱད་པ་བྱས་ནས་རྙེད་བཞག་པ་མང་ཆེ་བ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་ཏག་ཏག་མཐུན་བསྡད་པ། ད་ང་ལ་དེ་སྒྲུབ་བྱེད་མང་པོ་དྲངས་ཡ་ཡོད། དེ་འདུག་ག་ཏག་ཏག་དེ་སྒང་ལ་སླེབས་ཡོང་གི་འདུག་བ། བྱེད་དུས་ད་ང་ཚོ་དྲི་བ་ག་རེ་བཏང་དགོས་རེད་ཟེར་ན། ག་རེ་ཡིན་ན་ཟེར་དེ་ལུས་རྐྱང་རྐྱང་མ་གཏོགས་དོ་སྣང་མ་བྱེད། སེམས་ལ་དོ་སྣང་མི་བྱེད་དེ་ག་རེ་ཡིན་ན་ཟེར་དྲི་བ་ཅིག་སླེབས་ཀྱི་འདུག་བ། དེ་ག་རེ་རེད་ཟེར་ན། ང་ཚོའི་མིག་གི་གཤིས་ཀ་ཁོ་རང་ལ་མཐོང་ཡས་ཡོད་མཁན་རྐྱང་རྐྱང་རྗེས་ལ་རྒྱུགས་ནས་མ་གཏོགས་ཀྱི་མཐོང་ཡས་མེད་མཁན་ལ་དོ་སྣང་མི་བྱེད་མཁན་དེ་མིག་གི་གཤིས་ཀ་རེད། This is our weakness. ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་སོ་སོ་གི་མི་ཚེ་ཆ་ཚང་སྟངས་འཛིན་བྱེད་མཁན་ཁ་ལོ་སྒྱུར་མཁན་དེ་གཟུགས་པོ་དེ་རེད། བསམ་བློ་དེ་རེད། བསམ་བློ་རེད། Your mind is your boss, not your husband, wife, boyfriend, girlfriend, no. It's your mind. ཁྱེད་རང་བསམ་བློ་འདི་ནང་ལོགས་ཁྱེད་རང་ it's a pure energy རེད་བ། ནང་ལོགས་ཡོད་རེད། འདི་བཀའ་བཏང་གི་རེད། ཨོ་ད་ཞེ་དྲག་མ་ཉན་ལངས་ཞེས་ལབ་ནས་ལངས་འགྲོ་གི་རེད། དགེ་བཤེས་ལགས་འདི་ཆོས་ཞེ་དྲག་མི་འདུག་ད་ཡང་ཀླད་པ་བཀྲུ་ཡས་རེད་ཤག་ཟེར། ལངས་ལབ་ནས་ལངས་འགྲོ་གི་རེད། རེད་བ། ཁོ་བསམ་བློ་གི་ང་ཚོ་ཧ་གོ་གི་མི་འདུག་བ། བསམ་བློ་གི། བྱས་ཙང་བསམ་བློ་གིས་སོ་སོ་མི་ཚེ་དེ་དབང་བསྒྱུར་བྱེད་ཀྱི་ཡོད་ཙང་། དབང་བསྒྱུར་བྱེད་མཁན་དེ་བསམ་བློ་ཡིན་ཙང་། བསམ་བློ་དབང་བསྒྱུར་བྱེད་མཁན་དེ། ད་དབང་བསྒྱུར་བྱེད་མཁན་ཟེར་ན་ད་ལི་ཌར་འདྲ་བོ་ཅིག་རེད་བ། དབང་བསྒྱུར་བྱེད་མཁན་དེ་བསམ་བློ་ཡིན་ཙང་། དཔེར་ན་རྒྱལ་ཁབ་འདྲ་ཅིག་ན་དབང་བསྒྱུར་བྱེད་མཁན་གྱི་སྲིད་འཛིན་སྲིད་བློན་སུ་ཡིན་ན་འདི་ཡག་པོ་མེད་ན་ལུང་པ་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་ང་ཚོ་གང་ཐུབ་ཐུབ་ད་སྲིད་འཛིན་སྲིད་བློན་ཡག་པོ་ཅིག་བདམས་ཡས་ཐབས་ཤེས་བྱེད་དགོས་རེད་བ། བྱས་ཙང་ནང་ཆོས་ཉམས་ལེན་བྱེད་ཟེར་དེ། It is another process of election, internal election. There's a fight going on between two parties, negative emotion party, positive emotion party. ད་ལྟ་བར་དུ་ཉོན་མོངས་པའི་ཕྱོགས་དེ། Negative emotion party not only won but got landslide majority. We are right now ruled by self grasping, ignorance. ཨ་ནི་ང་ཚོ་མྱང་བསྡད་ཡོད་རེད། ད་བདེ་སྐྱིད་འདུག་འདུག་ལབ་ཀྱི་ལབ་ཀྱི་ལ་ག་དུས་ན་སྐད་ལོག་བརྒྱབ་སྟེ་མྱང་བསྡད་ཀྱི་འདུག་ད་ཆོས་བྱེད་ཟེར་དུས་ཆོས་ཟེར་དུས་ཅན་གྱི་ཡིན་པ་ཐལ་གྱི། ཅན་གྱི་ག་རེ་བྱེད་དགོས་ཟེར་ན་ད། Fight against this negative party. Dethrone them. Elect wisdom, elect compassion. ད་དེ་རེད། As simple as that. ད་དེ་སྐད་ཆ་དེ་ཆོ་འདུག་མི་འདུག་སོ་སོས་བརྟག་དཔྱད་བྱས་ནས་འགྲིག་གི་རེད། ཆོ་མེད་ན་གཡུག་བཞག་ཐོབ་ཐང་ཡོད་རེད། རེད་བ། དེ་མིན་པའི་གི་ཡང་བདེ་སྐྱིད་རྒྱུན་རིང་པོ་ཐོབ་ཡས་ཀྱི་ཐབས་ལམ་གཞན་དག་ཡོད་ན་བཙལ་ཆོག་རེད། ཡིན་གཅིག་མིན་གཅིག་ནང་ཆོས་བྱེད་ཟེར་ལབ་རྒྱུ་མ་རེད་བ། ཡིན་ད་ང་ག་རེ་ཤེས་དགོས་རེད་ཟེར་ན་ནང་ཆོས་ནང་ག་རེ་ཤེས་པ་དེ་འདི་ཤེས་དགོས་རེད་བ། འདི་གཅིག་བྱས། བྱས་ཙང་ལུས་གཅིག་པུ་མ་ཡིན་པ་སེམས་ལ་དོ་སྣང་བྱེད་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ཤུགས་ཞེ་པོ་ཅིག་རྒྱག་གི་འདུག་བ། ནང་ཆོས་སྦྱང་དགོས་རེད་ཟེར་བསམ་བློ་ལྷག་པར་དུ་ད་ལྟ་རྒྱུ་མཚན་བེད་སྤྱོད་བཏང་ཡས་དང་ཨ་ནི་སེམས་ཀྱི་རྣམ་གཞག་ཤེས་ཡས་འདི་ལ་ཞེ་པོ་ཅིག་ཤུགས་རྒྱབ་ཀྱི་འདུག་བ། རྒྱུ་མཚན་འདི་རེད། སེམས་ཀྱི་ལྟ་སྟངས་ཡག་པོ་ཅིག་བྱུང་ན་ག་རེ་ཡིན་ན་ཡག་པོ་མཐོང་གི་རེད། སྐྱིད་པོ་ཡོད་རེད། སེམས་ཀྱི་ལྟ་སྟངས་ཅིག་ཡག་པོ་མ་བྱས་ན་སྐྱོན་རྐྱང་རྐྱང་མཐོང་བསྡད་ཀྱི་རེད། སུས་ཀྱིས་ག་རེ་བྱས་ན་སྐྱོན་རྐྱང་རྐྱང་། དེ་ལྔ་དེ་50་ཡག་པོ་དེ་ཡིན་གྱི་རེད་དེ་གཅིག་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་གཉིས་འགྲིག་མི་འདུག་ལབ་བསྡད་ཡོད་རེད། ག་རེ་ལབ་ཡས་ཡོད་རེད། ག་རེ་བྱས་ན། རེད་བ། ཁོ་ཡག་པོ་ཅིག་མཐོང་ན་ཡང་ཡག་པོའི་ཆ་དེ་མཐོང་གི་འདུག་བ། བསམ་བློ་ལྟ་སྟངས་ཀྱི་རེད་བ།